མགྱོགས་ཤིག་མགྱོགས། མགྱོགས་ཤིག་ད། མགྱོགས་ཤིག་མགྱོགས། ཕར་ལོག་རྒྱུགས། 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 ཕར་རྒྱུགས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 ། ཕར་ལོག་ཕར་ལོག་ལམ་མ་རེད། ལམ་མ་རེད། ཕར་རྒྱུགས། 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 ལམ་མ་རེད། ལམ་མ་རེད། ཕར་ལོག་རྒྱུགས། ཕར་ལོག་རྒྱུགས། ཧྭ་ཡིན་གྲོང་རྡལ། ཧྭ་ཡིན་གྲོང་རྡལ་གྱི་ཡུལ་མི་ཚོ་ཉོན་ཤིག་ཚང་མ་སོ་སོའི་ནང་ལོག་རྒྱུགས། ག་ས་ག་ལ་ཕྱིན་པ་ཡིན་ན་བསད་རྐྱང་ཡིན། ཨ་མའི་རོ། ངའི་སྐད་ཆ་རྣ་བ་མ་བཏང་ག་ཤེས། མེ་མདའ་པགས་པ། ང་ཚོ་མར་འགྲོ་གི་ཡོད། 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 འགྲོ་མཁན་ཡིན་པ་མེད་པ། ཡུལ་མི་ཚོ། ཁོང་ཚོས་མེ་མདའ་རྒྱབ་རྩིས་བྱེད་ཀྱི། ང་ཚོ་མར་འགྲོ་གི་ཡོད། འགྲོ་མཁན་མིན་པས། ཨ་མཆོག་ལགས། ངས་བལྟས་ན་ང་ཚོའི་སྨན་བཅོས་བྱེད་ཐབས་ལ་གནད་དོན་འདུག་ནད་པ་དེ་གས་དྲག་འགྲོ་ཡ་མི་འདུག་མ་ཟད་སྨན་ཆུ་བླུག་ཡག་གི་ཡོ་བྱད་ཉུང་ཐག་ཆོད་ཤག་སྨན་འདང་ཡ་མི་འདུག་འདུག་ཅི། ངས་ངས་དེ་ལྟོས་དེའོ། རང་གིས་སྨན་བཙོང་མཁན་འཚོལ་ག་རྒྱུགས། ཁོ་ཚོར་ཡོད་པའི་སྨན་ཚང་མ་ཚུར་ཉོས་ཤོག་དངུལ་མང་པོ་རེད་ད། ངས་ཤེས་ཀྱི་ཡོད། ཁོ་ཚོ་དངོས་ཟོག་སྐྱེལ་ལ་དངུལ། ངས་ཐབས་ཤེས་བྱའོ། ནང་ལ་ཡོད་པའི་དངུལ་ཚང་མ་ཨ་ལས་སྨན་ཁང་གི་སྨན་རྫས་ཉོ་ཡར་གཏོང་དང་། འདི་འདྲའི་ནང་འཚམ་པ་ཨ་ཡོད་ལྕམ་ཆུང་ངུ་ཤོག་གཟིམ་ཁང་དང་སྨན་ཁང་ཡོངས་རྫོགས་ལོགས་ཀ་རེད། གཟིམ་ཤག་ཆེན་པོ་འདི་འདྲས་འགྲོ་སོང་བཏང་དགོས་རེད་ད། ལགས་རེད་ལྕམ་ཆུང་ངུ་ཤོག་ཨ་ལས་ངས་བཤད་ཉོན་དང་། གལ་སྲིད་སྐུ་ངོ་དང་ལྕམ་ལུང་ལགས་ཀྱིས་བཀའ་བཀྱོན་གནང་ན། ངས་འགན་འཁྱེར་ཆོག་པཱ་ལགས། དོན་དག་ཅིག་ཁྱེད་རང་ལ་མ་ཞུ་ཀ་མེད་སྐྱེས་སོང་། ཤོད་དང་། དེང་སང་ནད་པ་ཡ་མཚན་དེ་འདྲ་མང་པོ་འདུག་གཙོ་བོ་ཧྭ་ཡིན་གྲོང་རྡལ་ཕྱིན་པ་དང་ཡང་ན་ཧྭ་ཡིན་གྲོང་རྡལ་ནས་ཡོང་བའི་ནང་འདུག་ནད་རྟགས་བྲང་ཁོག་ནས་ཟུག་བརྒྱབ་རྗེས་གློ་བརྒྱབ། གློ་བརྒྱབ་དུས་ཁྲག་ཐོན་པ་དང་ལུས་པོ་འདུག་དབུགས་ཧད་པ་དང་གློ་ལ་ཨ་མཆོག་ཉན་དུས་མཛེ་སྐད་འདུག་ལ་དབུགས་ཀྱི་སྒྲ་ཆུང་དུ་ཕྱིན། ཁ་ཤས་བྲང་ཁོག་ནང་པ་འདར་བའི་སྒྲ་འདུག་ནད་པ་ཚ་བ་བརྒྱབ་རྗེས་སུན་སྣང་ཆེ། མཆུ་ཏོ་སྔོན་པོ་ཆགས། ལྕེ་ལེ་དམར་ཞིང་སེར་བ་དང་རྩ་འཕར་ཤུགས་མགྱོགས་པོ་འདུག་གས། ད་ག་རེད། ནད་པས་ཟེར་ཡག་ལ། ཧྭ་ཡིན་གྲོང་རྡལ་ལ་ད་དུང་ནད་པ་མང་པོ་འདུག་ཟེར། མི་བརྒྱ་ཕྲག་ཤི་བ་འདྲ། བྱི་ནད་རེད། ངའི་བྱི་ནད་རེད་བསམ་བྱུང་། ང་རང་ཚོའི་སྨན་ཁང་ལ་ཉེ་དུས་ནད་པ་དེ་འདྲས་བཅུ་གྲངས་བསྡད་པ་ཡིན། ཡིན་ནའི་ད་བར་དུ་ད་དུང་ཕན་ནུས་ཆེ་ཤོས་ཀྱི་སྨན་བཅོས་བྱེད་ཐབས་རྙེད་མ་བྱུང་། མ་ཟད། ཕྱི་ལུགས་ཀྱི་སྨན་བཅོས་ཀྱི་ཡོ་བྱད་དང་སྨན་རྫས་མང་པོ་ཡོད་མ་རེད། བྱས་ཙང་། མནའ་མས་རང་ཐག་བཅད། གཟིམ་ཁང་གི་དངུལ་ཚང་མ་སྨན་ཁང་གི་སྨན་རྫས་ཉོ་ཡག་བཏང་བ་ཡིན། ཡར་ལོངས་ཤིག་རང་གི་བྱེད་སྟངས་འགྲིག་པ་རེད། དངོས་གནས་ནད་ཡམས་ཁྱབ་པ་ཡིན་ན་སྨན་ལས་རིན་ཐང་ཆེ་ཡོད་མ་རེད། ཡར་ལོངས་ཤིག་ང་མར་ཕབ་དང་། ཡ། པཱ་ལགས། ཁྱེད་རང་སྐུ་གཟུགས་སྐྱོ་པོ་ཡོད་ཙང་མར་ཕབ་མ་གནང་། བྱས་ན་ནད་པ་ཚུར་བཀྱག་ཤོག་དང་ངས་ལྟ་ས་བྱེད། ག་པར་ཡོང་གི་རེད། གལ་སྲིད་ཁྱེད་རང་དགོས་པ་ཡིན་ན་ག་འདྲས་གནང་ག་གཅིག་བཀྱག་བྱས་ཤོག་དང་། ངས་ཁ་རས་གོན་ཆོག་ནད་པ་ཕྱིན་ཚར་སོང་ན་དུག་སེལ་བྱས་ན་འགྲིག་གི་རེད་པ། པཱ་ལགས། མགྱོགས་ཙམ་རྒྱུགས། ལགས། འོ་ཡ། བཀྱག་རྒྱུགས། བུ་མནའ་མ། སྣག་ཤོག་ཞིག་ཁྱེར་ཤོག་དང་། ངས་སྨན་ཤོག་ཞིག་བྲིས་འོང་། སྨན་བསྐོལ་རྗེས་ཚོད་ལྟ་བྱེད་དང་། ལགས། སྤྱི་ལགས། དམག་སྤྱི་ལགས། དམག་སྤྱི་ལགས། དཔེ་བསགས་ཤག་གཡུས་པིན་གྲོང་སྡེ་ལ་འགོས་ནད་ཕོག་པ་ཡོད་པས་མ་ཚད་མི་ཚང་ལ་བཅུ་ཕྲག་ཉར་བསྡད་ཤག་ཨ། ཨོ། ད་བྱས་ཡོད་མ་རེད། མི་ཚང་གི་སྨན་བཅོས་ཀྱིས་བཅོས་ཐུབ་པ་ཆ་བཞག་ནས་མི་ག་ཚོད་བཅོས་ཐུབ་ཀྱི་རེད། དེ་སུས་ཤེས་ཀྱི་རེད་ལགས། ད་འགྲིག་སོང་། འགོས་ནད་ཕོག་པའི་ནད་པ་ཡོད་སའི་ཧྭ་ཡིན་གྲོང་སྡེར་བསྐྱོད། ངས་གྲོང་དཔོན་ལ་དུག་སེལ་བྱེད་ཡག་སྨན་མང་པོ་གྲ་སྒྲིག་བྱེད་བཅུག་ཡོད། ངེས་པར་དུ་འགོས་ནད་དེ་ཧྭ་ཡིན་གྲོང་སྡེ་ནས་བཀག་བྱས་རྩ་མེད་བཟོས་ནས་གཡུས་པིན་ལ་མ་ཁྱབ་བྱ་དགོས་རེད། ལགས་སོ། པཱ་ལགས། ནད་པས་སྨན་བཏུང་ཚར་བའི་རྗེས་ལ་ཚང་མ་དྲག་ཕྱིན་བཞག་སྨན་སྦྱོར་འདི་ག་རེ་རེད། ང་མ་ཤི་ཙང་སྟབས་ཡག་པ་རེད། ད་གིན་ངས་རང་བྲིས་པའི་སྨན་ཤོག་དེ་དུག་སེལ་ཁྲག་གསོའི་ཐང་ཟེར། ངས་དེ་ཡང་སྨན་ཤོག་ཞིག་བྲིས་ཡོད། ཁྲག་གསོས་མུན་སེལ་ཐང་ཟེར། སྨན་སྦྱོར་དེ་གཉིས་མཉམ་དུ་བེད་སྤྱད་པ་ཡིན་ན་ཕན་ནུས་དེ་བས་ཆེ་ཡོད་རེད། ལོ་40འི་གོང་ལ་གཡུས་པིན་ལ་བྱི་ནད་ཐེངས་གཅིག་ཁྱབ་པ་རེད། འདི་ཆིང་རྒྱལ་རབས་ཀྱི་དུས་ལ་རེད། ས་གནས་སྤྱི་ཁྱབ་ཀྱིས་ངའི་སྤོ་ལགས་ལ་བྱི་ནད་འགོག་སེལ་གྱི་འགན་ཚང་མ་སྤྲད་པ་རེད། སྤོ་ལགས་ཀྱིས་ནད་པ་བརྒྱ་ཕྲག་ལ་བརྟག་དཔྱད་གནང་རྗེས། མཐའ་མཇུག་སྨན་འདི་གཉིས་སྦྱོར་སྡེབ་གནང་བ་རེད། དེ་དུས་ང་ལོ་ཆུང་ཆུང་ཡིན། སྤོ་ལགས་ཀྱིས་ང་སྨན་སྦྱོར་འདི་གཉིས་ངག་སྐྱོར་བཏང་རུ་བཅུག་གནང་བྱུང་། སྟབས་ཡག་ནི་ངས་ད་དུང་བློ་ལ་ངེས་ཀྱི། མ་གཞི་བྱི་ནད་འདི་མཐའ་མཇུག་བཀག་ཐུབ་པ་རེད་དེ། གཡུས་པིན་གྱི་མི་ཕྱེད་ཀ་ཙམ་ཞིག་ཤི་བ་རེད་ད། ག་འདྲས་བཤད་ནས་ཀྲུང་ལུགས་སྨན་བཅོས་ཀྱི་ཕན་ནུས་འགོག་པ་རེད། གལ་སྲིད་དོས་དྲག་གི་ནད་པ་དེ་འདྲ་སླེབས་པ་ཡིན་ན་ཕན་ནུས་མ་ཐོན་གོང་ནས་ཤི་ཚར་གི་རེད། རི་པིན་ལ་ཕྱི་ལུགས་གསོ་རིག་སློབ་ཆེན་ལ་འགྲོ་དུས། ངའི་བསམ་པར། ཕྱི་ལུགས་ཀྱི་སྨན་ཆུ་དང་ཁབ་རྒྱབ་ཡག་ཡོད་ན། ཧ་ལམ་མི་མང་པོ་གསོན་པོ་བསྡད་ཐུབ་རེད་བསམ་བྱུང་། བུ་མནའ་མ། རང་གིས་གང་མགྱོགས་ཀྲུང་ལུགས་དང་ཕྱི་ལུགས་ཟུང་འབྲེལ་བྱས་ནས་ནད་གཞི་བཅོས་ཡག་གི་སྨན་སྦྱོར་དང་བྱ་ཐབས་འཚོལ་དགོས་རེད། ལགས་སོ། ད་རེས་གོ་སྐབས་ཡག་པོ་ཞིག་བྱུང་། རྒྱུགས་དང་། དཔེ་སྒམ་གྱི་སྒང་ནས་ངའི་སྒམ་ཆུང་འདི་མར་ལེན་ཤོག་དང་། ལགས་སོ། བུ་མནའ་མ། འདིའི་ནང་ལ་མི་ཚང་གི་མེས་པོའི་ཕྱག་རྒྱུན་གྱི་སྨན་ཐོ་ཡོད་ཚད་ཡོད་རེད། མང་པོ་ཅིག་ཕྱི་མིས་ལྟ་ཆོག་མ་རེད། ད་རེས་ངས་འདི་གའི་ཚང་མ་རང་ལ་བརྒྱུད་སྤྲོད་བྱས་ཆོག་འདི། པཱ་ལགས། ཡོང་ཨ་ཡོང་། ང་བུ་གཅིག་རང་ལས་མེད། གཞན་ཚོ་ནི་ཆུང་དུས་ནས་སྨན་གཞུང་ལྟ་གི་མ་རེད། རང་ལ་བརྒྱུད་སྤྲོད་མ་བྱས་ན་སུ་བྱེད་དགོས་རེད། སྐུ་ངོ། ལྕམ་ཆུང་སྐུ་ཞབས། ཕྱི་ལུགས་ཨེམ་ཆི་སུ་ལགས་ཀྱིས་ཁྱེད་རང་འཚོལ་གནང་གི། པཱ་ལགས། ཏོག་བཞུགས་ཨ། ངས་ཞའོ་སུ་ཧྭ་ཡིན་གྲོང་སྡེ་ལ་ན་ཚའི་གནས་ཚུལ་བརྟག་དཔྱད་བྱ་ག་བཏང་བ་ཡིན། ག་འདྲས་འདུག་ལྟ་བྱ་ག་ཕྱིན། མ་རེད། ཁོང་ཡར་ཕེབས་ཞུས་དང་ང་ཡང་མཉམ་དུ་ཉན་གི་ཡིན། ལགས་སོ། ཡར་ཤོག་ལབ་ད། ལགས་སོ། སྐུ་ངོ་མི་ལགས། ལྕམ་ཆུང་སྐུ་ཞབས། ཞའོ་སུ། ཕ་གིའི་གནས་ཚུལ་ག་འདྲས་འདུག་མ་རུང་གི་སྨན་ཁྲིད་ཅིག་བཀག་བསྡད་ཤག་མ་ཟད། མི་སུ་གཅིག་ཚུར་ཡོང་ཆོག་མི་འདུག་མ་ཟད་ལམ་མདོ་ཚང་མ་མེ་མདའ་སྦག་སྦག་བཙུགས་བྱས་བསྡད་ཤག་བློ་ཁོག་བྱས་ཡོང་མཁན་ཚང་མ་བསད་ཀྱིས། ང་ཚོ་ཕར་འགྲོ་ཐུབ་ཡ་མི་འདུག་ག་རེ། འདི་ག་རེ་ཡིན་ན། འགོས་ནད་ཁྱབ་བྱས་ཞིང་ཆེན་ལ་ཞུ་ཁག་པོ་ཡོང་གི་རེད་བསམ་པ་རེད། བྱས་ན། ཧྭ་ཡིན་གྲོང་རྡལ་གྱི་མི་སེར། མ་རུང་གིས་ཀྲང་སྲིད་གཞུང་ལ་དུག་སེལ་ཆེད་སྨན་ཏོག་སྤྲད་པ་ཟེར། ཧུ། སྤྱིར་བཏང་གི་དུག་སེལ་སྨན་གྱིས་བྱི་ནད་ག་པར་བཀག་ཐུབ་རེད། ལྕམ་ཆུང་སྐུ་ཞབས། ལྕམ་ཆུང་སྐུ་ཞབས། ཏཱ་ཕུན་ཧུ་ལགས་ཀྱིས་སྨན་ཁྲིད་ཡོང་རྗེས་ནད་པ་ཚང་མ་ཁྲིད་རུང་ཡིན་ཟེར་གི། ག་རེ། ཡོ། ཁྱོད་ཚོ་གར་ཆུད་ཡོ། ཡོ་ཅེ། ཡོ་ཅེ། ཏཱ་ཕུན་ཧུ་ལགས། ག་རེ་ཡིན། ཁོ་ཚོ་ཁྲག་ཞེ་དྲག་ཆད་ཤག་རྙོག་དྲ་མ་ཤོད། གཞུང་དོན་སྒྲུབ་ཡར་འགོག་རྐྱེན་བཟོས་པ་ཡིན་ན་ཟིན་གྱི་ཡིན་ད། ཡོ་ཅེ། ཏཱ་ཕུན་ཧུ་ལགས། ཁོ་ཚོ་སྨན་བཅོས་བྱེད་པའི་ག་རེ། ཁྲིད་དགོས་ཡ་ག་རེ། ཧྭ་ཡིན་གྲོང་རྡལ་ལ་འགོས་ནད་ཤུགས་ཆེན་པོ་འདུག་ཁོ་ཚོ་ཧྭ་ཡིན་གྲོང་རྡལ་ཕྱིན་ཤག་ལ། ཁ་ཤས་ཧྭ་ཡིན་གྲོང་རྡལ་ནས་ཚུར་བོད་ལེན་རྒྱུ་རེད་ཤག་དམག་སྤྱིའི་བཀའ་ཡོད། གློ་རྒྱབ་མཁན་ཚང་མ་རུག་རུག་བཟོས་བྱས་ཧྭ་ཡིན་གྲོང་རྡལ་ལ་སྨན་བཅོས་བྱེད་ཀྱི་ཡིན་ཟེར་གི། ད་དཔོན་ཧུ་ལགས། ད་འོ་ན་མེའི་ཚང་གི་ཆ་རྐྱེན་ཧྭ་ཡིན་གྲོང་རྡལ་ལ་སྐྱོ་བ་རེད་པས། ནད་པ་ཁ་ཤས་སྨན་བཟས་བྱས་དྲག་ཕྱིན་ཤག་ཆོ་མེད་མ་ཤོད། འདི་དམག་སྤྱི་བཀའ་རེད། གལ་སྲིད་འགོས་ནད་ཡུས་ཕིང་ལ་ཁྱབ་པ་ཡིན་ན། ཁྱེད་རང་ཚོ་ནང་མི་ཚང་མ་སྲོག་ཐོག་གཏོང་གི་རེད་ད། ཧོ་ཅུ་ཝེ། ཁོ་ཁྲིད་ཤོག་ཨ་ལས་སྒུག་དང་། ཨ་ལས་སྒུག་དང་། ནད་པ་འདི་ཧྭ་ཡིན་གྲོང་རྡལ་འགྲོ་མྱོང་བ་མ་རེད། མེའི་ཚང་ཚོང་གཡོག་རེད་ལ་ལྕམ་བགྲེས་པའི་ཚ་བོ་རེད། ན་ཚའི་གློ་ནད་ཕོག་ཡོད་མ་རེད། ནད་པ་གཞན་དག་དང་ཆ་མ་རེད། བྱས་ན་ཞུ་དོགས་མེད། འགྲོ། སྐྱོད་སྐྱོད། སྐྱོད། སྐྱོད། སྐྱོད་སི། དམག་ཤེད་ཅན་རང་རེད། ཁོང་ཚོས་ན་ཚ་འགོས་པའི་ནད་པ་ཚང་མ་ཧྭ་ཡིན་གྲོང་རྡལ་ཤི་རུ་བཅུག་མཁན་རེད། བྱོལ་སོང་དེ་ཚོ་ཡིན་ན་གལ་སྲིད་ང་མེད་འདོད་ཡོད་ན་ཁོ་ཚོ་དང་འཛིང་ཚར་སོང་། ཡིན་ནའི་ན་ཚའི་གནས་ཚུལ་མ་རུང་གི་བསམ་ནང་བཞིན་མ་རེད། ཧྭ་ཡིན་གྲོང་རྡལ་ནས་ནད་པ་དང་པོ་ཐོན་པ་ནས་ད་ལྟ་བར་དུ་ཟླ་བ་གཅིག་ལྷག་ཕྱིན་པ་རེད། དུས་ཚོད་འདི་གའི་ནང་ཕར་འགྲོ་ཚུར་འོང་བྱེད་མཁན་གྱི་མི་ག་ཚོད་ཡོད་མ་རེད། ཐབས་ཤེས་འདིས་ན་ཚ་ག་པར་བཀག་ཐུབ་རེད། པཱ་ལགས། མ་རུང་གི་ཐབས་ཤེས་འདིས་ནད་ཡམས་བཀག་ཐུབ་རྒྱུ་ཕར་བཞག་མི་དེ་བས་མང་བ་ཤི་གི་རེད། ཁོས་མི་ཉེས་ཡག་དང་བསད་ཡག་མ་གཏོགས་ནད་ཡམས་ཤིག་དང་བཀག་ཐུབ་ཀྱི་རེད་པས། ད་ག་འདྲ་བྱེད་དགོས་རེད། སྡུག་བཞག་ན་ཡོང་གི་མ་རེད། སྨན་པ་བྱམས་སེམས་དགོས་རེད། བུ་མནའ་མ་རང་ཨེམ་ཆི་ཡག་པོ་ཅིག་རེད། ཡིན་ནའི་ང་ཚོ་སྨན་པ་ཙམ་ཅིག་རེད་ད། དབང་ཆ་ཚང་མ་མིའི་ལག་པར་ཡོད་རེད། མ་རུང་ཁོས་དོན་མེད་ལ་མི་སྲོག་བཅད་ན་ཏན་ཏན་རྒྱུ་འབྲས་འཁོར་གྱི་རེད། ཅམ་ཆུ་ཤོ། འདི་སྨན་གསར་པ་རེད། རང་གིས་འདི་བཏུངས་རྗེས་ཁྲག་ཐེངས་ག་ཚད་དོད་ཚོ་རྩིས་བརྒྱབ་རྗེས་ཉུང་རུ་ཕྱིན་འདུག་ག་ལྟོས་ཨ། དགོང་དག་ངས་ལྟ་ག་ཡོང་། ཅམ་ཆུ་ཤོ་ཐུགས་རྗེ། ཁྱེད་རང་གཉིས་སུ་བཏང་མི་ཡིན་པ། གཉིས་ཀ་མེད་ན། ང་གྲ་སྒྲིག་བཏང་མི་ཡིན། དེ་རིང་ཚོགས་འདུ་འདི་ངས་གཙོ་སྐྱོང་བྱའོ། ང་ཏང་ནང་ཞུགས་རྗེས་ལོ་གསུམ་ཕྱིན་སོང་། ང་ན་ནིང་ཞུགས་པ་ཡིན། ང་གཉིས་ཚུར་ཡོང་དུས་ཆབ་སྲིད་ཨུ་ཡོན་གྱིས་ཁྱེད་རང་ད་བར་དུ་ཏང་ནང་ཞུགས་རྒྱུ་རེད་གསུང་གི། བྱས་ཙང་དེ་གིན་ང་གཉིས་ཀྱིས་ཞུ་ནུས་མ་བྱུང་། རེད། བར་སྐབས་ཅིག་ལ་ང་ཏང་ནང་ཞུགས་རྒྱུའི་ཨུ་ཚུགས་བརྒྱབ་པ་ཡིན། ད་ལྟ་བརྗེད་པའི་བཟོ་ཞིག་འདུག་ཡིན་ནའི་གལ་ཡོད་མ་རེད། མ་གཞི་ང་ཏང་མི་མིན་ཏེ་ང་ཡུས་ཕིང་གི་འགན་འཁུར་མཁན་སོང་ཙང་ད་རེས་ཀྱི་ཚོགས་འདུ་སྔར་བཞིན་ངས་གཙོ་སྐྱོང་བྱེད་ཀྱི་ཡིན། ད་ལྟ་ཡུས་ཕིང་ལ་རིམས་ནད་ཐོན་ཡོད་རེད། བྱས་ཙང་ང་ཚོས་དང་ཐོག་དོན་དག་གསུམ་སྒྲུབ་དགོས་རེད། དང་པོ། མགྱོགས་མྱུར་རྟེན་གཞི་ཁུལ་ལ་འབྲེལ་བ་བྱས་ཏེ་གནས་ཚུལ་འདི་ཞུ་དགོས་རེད། གཉིས་པ། ད་དུང་བྱི་ནད་ཕོག་པའི་ནད་པ་ཐུག་ན་ཁང་རྒྱབ་ཀྱི་གནས་སྐབས་ནད་ཁང་ནང་ལ་ལོགས་ཀར་སྨན་བཅོས་བྱས་ཏེ་མངོན་གསལ་མེད་པ་བྱས། གལ་ཆེ་ཤོས་དེ་ལྐོག་རྔོན་མེ་ལྷག་སྨན་དེ་ཉིད་ཕན་ནུས་ཡོད་མེད་ཚོད་ལྟ་བྱས་ཆབས་ཅིག་སྨན་ཆུ་གཉན་ཁ་བཅག་བྱས་གང་མགྱོགས་ཕན་ནུས་ཆེ་ཤོས་ཀྱི་བཅོས་ཐབས་རྙེད་པ་བྱ་དགོས་རེད། གསུམ་པ། གློ་བྱི་ནད་འགོ་ཡག་ཤུགས་ཆེན་པོ་རེད། གལ་སྲིད་ང་ཚོ་གསུམ་ནང་སྲོག་དགོས་པ་ཡིན་ནའི་ཡིན་གཅིག་ལམ་སང་བཤད་དགོས་རེད། མོས་མཐུན་ཡོད། ར་ད་ག་རང་བཟི་ཤག་བསོད་རྒྱལ། ཨོ། ང་རང་གཉིས་ཀྱི་སྒོ་པང་བསལ་རྗེས་འདི་གར་བཀྱག་འགྲོ། ཨ་ཡོ། ཁྲག་ཞེ་དྲག་ཕྱིན་ཤག་ལུས་པའི་ནང་ནས་ཁྲག་ཐོན་ཡ་ཉུང་རུ་ཕྱིན་ཤག་སྟབས་ཡག་སོང་། ངས་ཁོང་ཚོར་སྨན་བསྐུས་རྗེས་རང་ལ་སྐྱེལ་བཅུག་གོ། ཕྱིར་ལ་ངས་ཡང་བསྐྱར་ཁོང་ཚོར་སྨན་སྐྱེལ་ག་བཏང་གོ། གལ་སྲིད་གློ་ཞེ་དྲག་མ་བརྒྱབ་ན་གཉིད་ཏོག་ཙམ་ཉལ། ལྕམ་ཆུང་སྐུ་ཞབས་ཁྱེད་རང་ཐུགས་སེམས་བཟང་ལ། རང་ད་ལྟ་ནད་པ་རེད། ནད་པའི་ངོས་ནས་བཤད་ན་ང་ལྕམ་ཆུང་སྐུ་ཞབས་མ་རེད། ང་ཨེམ་ཆི་ཅིག་ཡིན། གལ་སྲིད་ཁོང་ཚོས་ང་ཧྭ་ཡིན་གྲོང་རྡལ་ཁྲིད་ཡོད་ན་སྔ་ས་ནས་ཤི་ཚར་ཡོད་རེད། བསམ་བཏང་མ་རེད། ངལ་གསོ་ཡག་པོ་བྱེད་རྒྱུ། གཉིད་ཏོག་ཙམ་ཁུག་པ་བྱེད། ཏོག་ཙམ་སྒུག་གནང་དང་། ང་ཧྭ་ཡིན་གྲོང་རྡལ་ལ་ལྕམ་བགྲེས་པས་བཏང་གནང་བྱུང་། ང་ལྕམ་ལིའུ་ལགས་ཀྱིས་དེ་སྔའི་གནས་ཚུལ་བརྟག་དཔྱད་བྱེད་གསུང་གིས། ད་དུང་ཁྱེད་རང་བྱས་ངས་ཚང་མ་ཧ་གོ་བྱུང་། ཁྱེད་རང་ལྕམ་ལིའུ་ལགས་དང་ཚོང་དཔོན་ཧྥུ་ལགས་བུ་མོ་རེད། སྤྱི་མིང་ལ་ལིང་ཨར་ཟེར། ལྕམ་ཆུང་སྐུ་ཞབས་ཐུགས་ལ་བདེ་མོ་གནང་། ངས་ཧ་གོ་བའི་གནས་ཚུལ་ཁོག་པའི་ནང་རུལ་བཅུག་ནས་མི་ཚེ་གཅིག་སུ་གཅིག་ལ་བཤད་མ་རེད། དམག་སྤྱི་མ་ལགས། ཞིང་ཆེན་ཛ་དྲག་གློག་འཕྲིན། དམག་དཔོན་ཆེན་མོས་བཏང་གནང་བའི་ཀྲོའུ་ཡོན་ཡུས་ཕིང་སླེབས་ཚར་བ་རེད། དེའི་སྒང་ལ་ག་དུས་སླེབས་རེད་ཟེར་འདུག་ཨོ། སང་ཉིན། ཐོལ་རྒྱག་སྒོ་རྒྱག་དེ་འདྲས་ལོ། ཨོ། གློག་འཕྲིན་དེ་ཁ་སང་འབྱོར་ཤག་དེ་དུས་ང་རང་ཚོ་ཧྭ་ཡིན་གྲོང་རྡལ་ལ་ཡོད་རེད་པ། ཨོ། མགྱོགས་པོ་བང་སྒྲིག་བྱས་བསུ་བ་ཞུ་རྩིས་བྱེད། ལགས་སོ། ཨ་ལས་སྒུག་དང་། ཀྲོའུ་ཡོན་ཞིང་ཟེར་མཁན་དེ་གློ་བུར་ཐོལ་རྒྱག་ལ་ཡུས་ཕིང་ཡོང་ཡག་ག་རེ་ཡིན་ན། མི་དེ་ངས་སྔོན་མ་ནས་གོ་མྱོང་ཡོད། ཁོ་ཀྲའོ་ཧྥང་དང་ཆ་མ་རེད། ཞིང་ཆེན་གྱི་དཔོན་པོ་ཆེན་པོ་རེད། ཁོས་ཞིང་ཆེན་ལ་འགོས་ནད་ཁྱབ་པ་ཤེས་པ་མེད་འགྲོ། ཡིན་གྱི་མ་རེད། ང་རང་ཚོས་ཧ་གོ་འགྲོ་རེད་པ། མགྱོགས་པོ་དེ་འདྲས་ཞིང་ཆེན་ལ་ཁྱབ་ཨ་ཡོང་ལ། ཨོ། བྱས་ན་ངས་མ་ཡིག་ཧ་ཉིས་སང་ལྕམ་ལིའུ་ལགས་ཀྱིས་ཁོང་གི་ཅོ་ཅོར་ལན་བསྐྱལ་རྗེས་ཀྲོའུ་ཡོན་ཞིང་ཆེན་ལ་བཏང་པ་མེད་འགྲོ། ཨ་མའི་རོ། ག་རེའི་ཆེད་དུ་ཡིན་ནའི་ཡིན། ཁ་གཏད་བཅག་རྒྱུ་རེད། ང་མ་རུང་ལོ་10་ལྷག་ཙམ་ཡུས་ཕིང་ལས་ཀ་བྱས་བསྡད་པ་ཡིན། དམག་དཔོན་སྐུ་ངོ་མ་ཕེབས་ནས་ང་ག་རེ་བྱེད་ཡ་ཡོད་རེད། བུ་མོ། བུ་མོ། ལྕམ་ལིའུ་ལགས་ལ་སྐུ་མགྲོན་གལ་ཆེན་པོ་ཞིག་ཕེབས་སོང་ཟེར་སྙན་སེང་ཞུས་དང་། ག་ནས་ཕེབས་པའི་སྐུ་མགྲོན་རེད། སྐུ་མགྲོན་ཁོང་ཞིང་ཆེན་གྱི་དམག་དཔོན་ཆེན་མོས་བཏང་གནང་སོང་གི། ཕེབས་གྲབས་བཏང་དང་གཟིམ་ཁང་རྒྱལ་སྒོར་འབྱོར་ཚར་ས་རེད། ཡར་ཕེབས་ཞུས་དང་། ལགས་སོ། ཁྱེད་རང་མི་ཚང་གི་ལྕམ་སྐུ་ཞབས་ལིའུ་རུས་ཧྥང་ཡིན་ན། གུས་པ་ཞིང་ཧྲན་ཡིན། དམག་སྤྱི་ཆེན་པོ་བའི་ལགས་ཀྱི་བཀའ་ལྟར་མཇལ་ཞུར་བཅར་བ་ཡིན། འདི་འདྲའི་གོ་བ་ཞུ་ཕེབས། མགྱོགས་པོ་བཞུགས་དང་། ལགས་སོ། ལྕམ་ལིའུ་ལགས། དམག་སྤྱི་བའི་ལགས་ཀྱིས་ཁྱེད་རང་སྐུ་གཟུགས་ཐང་པོ་ཞེ་དྲག་ཡོད་གསུང་གི། ད་གཟུགས་པོ་སྐྱོ་པོ་ཆགས་ཤག་ཕར་ཐད་རྗེས་ཇོ་ལགས་ལ་ཐུགས་རྗེ་ཆེ་ཞུ་རོགས། ཨོ། སྐུ་ངོ་མེ་ལགས་གཟིམ་ཁང་བཞུགས་ཡོད་ན། ངས་ཁོང་ཅིག་མཇལ་འདོད་འདུག་ཁོང་། ག་རེ་གནང་བ་རེད། དམག་སྤྱི་ལགས། ཀྲོའུ་ཡོན་ཞིང་ལགས་ཡུས་ཕིང་འབྱོར་བའི་རྗེས་ལ་ཐད་ཀར་མེ་སར་ཐད་ཤག་ཨོ་ཙི། སྐུ་ཞབས་ཡི་ཧ་ལགས། ཁྱེད་རང་སྙུང་བྱས་དེ་འདྲས་ཆགས་ཡོད་རེད་པས། ཀྲོའུ་ཡོན་ཞིང་ལགས། ཁྱེད་རང་གིས་ང་ཚོ་མེ་ཚང་ལ་དྲང་བཞག་གནང་རོགས། མེ་ཚང་ལ་ནང་མི་ཉེས་འགེལ་བྱེད་མཁན་ཡོད་རེད་པས། སྐུ་ཞབས་ཡི་ཧ་ལགས། འདི་ཡང་སྙིང་ག་འདྲས་བྱས་པ་རེད། ང་ན་བྱས་ལོ་མང་པོ་ཕྱིན་སོང་། དེ་ཤག་ངའི་སྐྱེ་དམན་ཆུང་བ་དང་བུ་ཆུང་ང་ན་བྱས་གྲོངས་སོང་། ང་སེམས་མ་སྐྱིད་པ་བྱས་ཨ་ནི་འདི་འདྲས་ཆགས་སོང་། ཀྲོའུ་ཡོན་ཞིང་ལགས། ཁྱེད་རང་ཞིང་ཆེན་གྱི་དཔོན་པོ་ཆེན་པོ་རེད། ཁྱེད་རང་ཡུས་ཕིང་འབྱོར་བ་ད་ག་ང་ཚོ་མེ་ཚང་ལ་ཕེབས་རྗེས་འདི་དངོས་གནས་ང་ཚོའི་བསོད་ནམས་རེད། ཕར་སྔ་རྗེས་ལ་ང་དང་སྐུ་ངོ་གཉིས་ཀ་ན་བྱས་སྣེ་ལེན་ཡག་པོ་ཞུ་ཐུབ་མ་སོང་། དགོངས་འགལ་མེད་པ་བྱེད། ད་གིན་ལྕམ་ལིའུ་ལགས་ཁྱེད་རང་ལ་སུ་མ་བདེ་བ་ཞུས་ཡོད་པ་འདྲ། འདི་ནང་གི་དོན་དག་སོང་ཙང་ཁྱེད་རང་ལ་ཞབས་འདྲེན་ཞུ་རོགས་རེད། ད་རེས་ང་ཡུས་ཕིང་ཡོང་ཡག་དམག་དཔོན་ལགས་བཀའ་ལྟར་སྐུ་ཞབས་མེ་ཡི་ཧ་ལ་དཔོན་གནས་བཞེས་བཅུག་ཡག་ཡིན། ད་ཕལ་ཆེར་མི་གཞན་དག་འཚོལ་དགོས་བྱས་པ། ཨ་ཙི། ཕྱག་དཔེ་ཀྲོའུ་ཡོན་ཞིང་ལགས། དེ་ལས་མེ་ཚང་ངོ་སོ་ཆེ་འདུག་ག་ཁྱེད་རང་ཞིང་ཆེན་ནས་ཕེབས་པའི་དཔོན་པོ་རེད། ཡུས་ཕིང་ལ་འབྱོར་ནས་སྔོན་ལ་ངའི་གཞུང་ལས་ཁང་ལ་མ་ཕེབས་བྱས་མེ་ཚང་ལ་ཕེབས་པ་རེད། མེ་ཚང་གི་མི་དེ་ཚོ་དྲིན་ཉེ་བ་ལ་མ་ཕེབས་སྐྱེལ་ཞུ་མཁན་ཅི་ཡོད་མ་རེད་པས། དམག་སྤྱི་མ་ལགས། ཁྱེད་རང་གི་མཆན། ཇག་འཇོམས་དམག་སྤྱི་ང་བྱེད་བདེ་པོ་ཡོད་རེད་དགོངས་ཀྱི་འདུག་གས། ཡུས་ཕིང་སྔ་ས་ནས་ཇག་ཁུལ་དང་པོ་རེད། ང་རང་ངོ་མ་དམག་ལ་མ་ཞུགས་ན་ཡུས་ཕིང་གི་མི་སེར་ལ་སྐྱིད་པའི་དུས་ཡོད་རེད་པས། ཡུས་ཕིང་གི་ཇག་པའི་གནོད་འཚེ་སྔ་ཙམ་སེལ་ཡག་དང་དམག་དཔོན་ལགས་ཐུགས་བདེ་པོ་ཡོང་ཆེད་ང་མ་རུང་མི་གཅིག་ཕར་བཞག་སྲོག་ཤོར་བ་ཡིན་ནའི། ཉེས་མེད་གཞན་དག་འདི་རྩུབ་ཏུ་ཞིག་མ་རེད། དམག་སྤྱི་མ་ལགས་ལ་ལྷག་བསམ་དང་དཔའ་ངར་འདུག་ཡི་ཧེ་ལགས། ཁྱེད་རང་གིས་ང་བཤད་རུ་མ་བཅུག་བྱས། ད་ཆ་ང་སེམས་ནང་རྦད་དེ་ཁོང་ཁྲོ་རེད། ངས་ཇོ་ལགས་ལ་ཡིད་བཀུག་བྱས་མ་རུང་ལ་ཞུ་གཏུག་རྒྱབ་རྩིས་ཡོད། ཏག་ཏག་ཞིང་ཀྲོང་ཡན་ཕེབས་སོང་། རུས་ཧྥང་། ངས་མི་ལ་ག་འདྲས་བཤད་དགོས་རེད། ཁོང་གིས་མ་རུང་ང་གཉིས་འཁོན་འཛིན་ག་འདྲས་ཆགས་མེད་བཀའ་འདྲི་གནང་བ་ཡིན་ན། ངས་ག་འདྲས་ཞུ་དགོས་རེད། ཁྱིམ་ཚང་གི་ཞབས་འདྲེན་ཞུ་ཡག་གི་གནས་ཚུལ་དེ་ཚོ་མིས་ཧ་མ་གོ་ན་དགའ་གི་རེད། ད་འོ་ན་མ་རུང་གིས་ཉེས་པ་དེ་ལྡོག་རྒྱུ་རེད་པས། ང་ཚོ་འདུག་སེ་སྡུག་རུས་བྱས་བསྡད་དགོས་རེད་པས། འོ་ན་ག་རེ་བྱ་དགོས་རེད། ང་དང་པོ་ནས་ན་ཚ་ལྗིད་པོ་རེད། ཉེས་རྡུང་དེ་མ་སེལ་བ་ཡིན་ནའི་རྒྱུན་རིང་པོ་འཁྱོལ་གི་མ་རེད། ནང་ལ་མི་ཁ་ཤས་ཅིག་ལས་མེད་ནའི་ང་སེམས་ཁྲལ་བཟོ་མཁན་ཤ་སྟག་རེད། ད་ཡིན་ན་ཤི་བསྡད་ན་ཏག་ཏག་རེད་ཤག་ཡི་ཧེ་ལགས། ཀྲོང་ཡན་ཞིང་ལགས། འདི་བང་ཆེན་ཀྲའོ་ལ་ཀྲའོ་ཧྲུའང་ཇག་པས་ལྐོག་གསོད་བཏང་པའི་ཡིག་ཁུག་རེད། ཁྱེད་རང་གིས་གཅིག་གཟིགས་རོགས་གནང་། ཕང་ལགས། བང་ཆེན་ཀྲའོ་ལགས་འཇོན་ཐང་ཅན་ཞིག་རེད། ཞིང་ཆེན་ལ་ལོ་མང་སྦྱོང་བརྡར་གནང་། ཁོང་ཇག་པས་ལྐོག་གསོད་བཏང་པའི་ཉི་མ་གཉིས་པ་དེ་ང་ཞིང་ཆེན་གྱི་གཞུང་ཡིག་ཏུ་འབྱོར་བྱུང་། དམག་དཔོན་ལགས་ཀྱིས་དྲང་པོ་བྱས་ན་ཁོང་ཚུར་བཏང་གནང་བྱས་རྫོང་དཔོན་གནང་བཅུག་ཡག་རེད་ཤག་ང་དང་རྡོག་གཅིག་སྒྲིལ་བྱས་ཡུས་ཕིང་ལ་དོ་དམ་གནང་རྩིས་འདུག་དེ་འདྲས་བྱུང་ན། དམག་རྒྱབ་ཡག་མ་གཏོགས་མ་ཤེས་པའི་བོང་གུ་ང་སྲིད་དོན་སྒྲུབ་རོགས་གནང་མཁན་ཞིག་ཡོང་གི་རེད་པ། ཁྱེད་རང་ཐོག་ལ་དམག་དང་སྲིད་ཀྱི་ཐུགས་འགན་གཉིས་ཀ་བཞེས་དགོས་དུས་ཁག་པོ་འདུག་དགོངས་ཀྱི་འདུག་པས། རེད་ཤག་དཀའ་ལས་རེད་འདུག་པ། ལྷག་པར་དུ་ངའི་མིག་དེ་ཤོར་བའི་རྗེས་ལ། གུས་པ་ད་རེས་འདིར་ཡོང་ཡག་དེ། དམག་སྤྱི་མ་ལགས་ཀྱི་ཁུར་པོ་ཡང་རུ་བཏང་ཡག་དང་། ཡུས་ཕིང་གི་དམག་སྲིད་དབང་ཆ་ཁག་དབྱེ་ཡག་ཆེད་དུ་ཡིན། ང་ཚུར་ཡོང་དུས་དམག་དཔོན་ཆེན་མོས། སྔོན་ལ་ཁྱེད་རང་དགོངས་ཚུལ་བཀའ་འདྲི་ཞུས་སོང་གི། དམག་སྤྱི་ཁྱེད་རང་ལ་དགོངས་ཚུལ་དེ་འདྲས་ཡོད་པ་ཡིན་ན། ང་ཡང་བྱེད་བདེ་པོ་ཡོང་ང་། ཨོ། མ་རེད་མ་རེད་མ་རེད། ཨོ། ཀྲོང་ཡན་ཞིང་ལགས། དམག་དཔོན་ཆེན་མོས་གསུང་ཡག་ལ། དམག་སྤྱི་མ་ལགས་ཀྱིས་སྔར་བཞིན་ཡུས་ཕིང་གི་ཇག་འཇོམས་དམག་སྤྱིའི་འགན་འཁྱེར། སྲིད་དོན་འགན་འཁུར་མཁན་གྱི་རྫོང་དཔོན་གནང་གི་ཡིན་གསུང་གི། མི་ཚ་པོ་འདུག་གས། ཡུས་ཕིང་ཐག་རིང་ལུང་ཁུག་སོང་ཙང་། དམིགས་བསལ་གྱི་ཡུལ་གོམས་གཤིས་ལུགས་མང་པོ་ཡོད་རེད། གལ་སྲིད་ཕྱི་མ་གཅིག་རྫོང་དཔོན་ལ་བདམས་པ་ཡིན་ན། ཕལ་ཆེར་འཚམ་པོ་རང་ཨ་ཡོད། དམག་དཔོན་ཆེན་མོས་ཡུས་ཕིང་ནས་མི་འཚོལ་གསུང་གི། མགྱོགས་ཐག་ཆོད་རེད། ལགས་སོ། དམག་སྤྱི་ལགས། མ་རྒྱུག་ལགས་སོ། པཱ་ལགས། ང་དངོས་གནས་གྱེན་ལོག་བྱེད་སྙིང་འདོད་ཀྱི། དམག་དཔོན་པཱ་ལགས་དེ་འདྲས་ཆགས་ཡག་ཚང་མ་དཀའ་ལས་བརྒྱབ་བྱས་བྱུང་བ་རེད་པས། ང་དེ་འདྲས་བཤད་ཡག་ག་རེ། ཁོང་གི་ཕྱག་ལ་དབང་ཆ་ཆེན་པོ་ཡོད་རེད་པ། ང་ཡུས་ཕིང་ལ་རྒྱལ་པོ་བྱེད་དགོས་བསམ་གི། ད་ཆ་ཁོང་ཚོས་ངའི་སྲིད་དབང་འཕྲོག་རྩིས་ཡོད་རེད། པཱ་ལགས། པཱ་ལགས། ད་ང་ག་འདྲས་བྱས་ན་དགའ་གི་རེད། དམག་དཔོན་ཆེན་མོ་ཞུ་རྒྱུ། སྐུ་ཞབས་མེ་ཡི་ཧེ་སྙུང་གཞི་ལྗིད་པོ་འདུག་ཐུགས་འགན་ལྗིད་པོ་དེ་འདྲས་ཞུ་ཐུབ་ས་མ་རེད། ད་དུང་མི་ཁག་ཅིག་འདུག་ངས་རེ་རེ་བྱས་འཚོལ་རྩིས་ཡོད། ཡུས་ཕིང་ལ་རྫོང་དཔོན་འཇོན་ཐང་ཆེ་ཤོས་ཅིག་གདམ་གྱི་ཡིན། ལགས་སོ། ཐུགས་བདེ་པོ་གནང་། གུས་པར་འཇོན་ཐང་མེད་ནའི་སེམས་ནུས་ཡོད་རྒུ་སྟོན་གྱི་ཡིན། དམག་སྤྱི་ལགས་བཀའ་མོལ་ངས་མགོ་ཚོས་མ་སོང་། མགོ་མ་ཚོས་ཡག་ག་རེ་ཡོད་རེད་ཨ། ཡ། ཆུང་ཐག་ཆོད་ཤག་གལ་ཡོད་མ་རེད། རྗེས་མ་ངས་རང་ལ་ཚད་བརྒྱབ་བྱས་ཞྭ་མོ་བཟོ་བཅུག་དམག་སྤྱི་ལགས། རྗེས་མ་ནས་ང་དམག་སྤྱི་མ་འབོད་ཨ། ཉི་མ་གསུམ་རྗེས་ལ་རང་དམག་སྤྱི་རེད། དམག་སྤྱི་ལགས། ཁྱེད་རང་གིས་ཞལ་ཤོག་འདི་འདྲས་མ་གནང་ལགས། ང་ཡང་འཇོན་ཐང་འདི་འདྲས་ག་པར་ཡོད་རེད། ངས་ཡོད་རེད་ཟེར་ན་ཡོད་རེད། རང་གིས་དམག་སྤྱི་མ་བྱས་ན། ཡུས་ཕིང་ལ་ང་ཁ་གཏད་བཅག་མཁན་གྱི་རྫོང་དཔོན་མཐོ་པོ་ཞིག་ཡོང་གི་ཡོད་རེད། ཨ་ནི་ཡུས་ཕིང་ལ་ངས་གང་བཤད་བྱེད་ཡ་ཡོད་རེད་པས། ངས་རྫོང་དཔོན་བྱས་རང་གིས་དམག་སྤྱི་བྱས་ན། རང་ངའི་སྤུན་གྲོགས་སོང་ཙང་ཡུས་ཕིང་ལ་སྔར་བཞིན་ངས་གང་བྱས་རེད། ཤེས་སོང་ངས། ངས་ཤེས་སོང་། དམག་སྤྱི་མཆོག་གིས་གཟིགས་རྟོག་གནང་བ་ཐུགས་རྗེ་གནང་། དོན་དག་འདི་ང་མི་གཅིག་གིས་ཐག་ཆོད་མ་རེད་ད། ཤིང་ཟེར་མཁན་མི་འདི་ལས་སླ་པོ་ཡོད་མ་རེད། ཁོང་ཞིང་ཆེན་གྱི་དཔོན་པོ་སྤྱོད་བཟང་དེ་འདྲ་རེད། ཁྱེད་མཉམ་པོ་འགྲོ་ས་ཡོད་མ་རེད་ད། གལ་སྲིད་ངའི་འཆར་གཞི་ལམ་ལྷོང་ཡོང་དགོས་ཡོད་ན་ངེས་པར་དུ་དོན་དག་གསུམ་སྒྲུབ་དགོས་རེད། དང་པོ་དེ། མི་དེ་ག་གསུམ་འཚོལ་ཤོག་ཁོང་ཚོ་ཡག་པོ་བྱས་ཤོད། ཤིང་ཟེར་མཁན་དེ་ཏན་ཏན་ཁོང་ཚོ་འཚོལ་ག་འགྲོ་གི་རེད། ང་དགོས་ཡ་དེ་ཤིང་ཟེར་མཁན་དེ་ཁོང་ཚོ་འཚོལ་བྱས་ཁོང་ཚོ་རྫོང་དཔོན་གྱི་གདེང་དཔོན་ནང་ཞུགས་ཟེར་དུས་ཡོང་མ་ནུས་པ་བཟོས། ཤེས་སོང་། གཉིས་པ། འགོས་ནད་སྐོར་དེ་ཤིང་ཟེར་མཁན་དེ་ཧ་མ་གོ་བ་བྱས། ཡུས་ཕིང་ནད་པ་ལྗིད་པོ་འདུག་ན་ལམ་སང་བཀྲོངས་བྱས་བསྡད། ས་རུབ་སོང་ན་ཧྭ་ཡིན་གྲོང་རྡལ་དབོར་དགོས་རེད། གནས་ཚུལ་དེ་ཞིང་ཆེན་ནས་ཧ་གོ་བྱས་ངས་དེ་སྔོན་བྱས་རྗེས་སྐྱོན་བརྒྱབ་ན་ཁྱོན་ནས་ཡོང་མ་རེད་ད། ལགས་སོ། གསུམ་པ། གསུམ་པ་ཡོད་མ་རེད། ད་ལྟ་ང་དང་རྫོང་དཔོན་འགྲན་རྩོད་བྱེད་མཁན་མི་གཅིག་ལས་ཡོང་ཡ་མེད་པ་དེ་མ་ཡི་ཧེ་རེད། པོར་ཏོ་ཁོ་དེ་ཤག་ངས་ཉེས་བྱས་ལངས་ཡ་མེད་པ་བཟོས་པ་ཡིན། འོ་དེ་འཆུག་པ་གནད་ལ་འཁེལ་ས། དོན་དག་དེ་གཉིས་གྲུབ་སོང་ན་ང་རྫོང་དཔོན་རེད། རང་དམག་སྤྱི་ཆགས་པ་རེད། དམག་སྤྱི་ལགས་བཀའ་དྲིན་ཆེ། ལྕམ་ཆུང་སྐུ་ཞབས། ཁྱེད་རང་ཟེར་མཁན་ཕྲུ་གུ་དེ་རེད། རང་རེད་འདུག་ག་ཨ་ཅག་ལགས། མགྱོགས་པོ་ངའི་སྤོ་ལགས་སྲོག་སྐྱོབ་རོགས་གནང་། ངའི་སྤོ་ལགས་གློ་ཞེ་པོ་ཅིག་སྐྱོན་གྱིས་ལུས་པོའི་ནང་ལ་རྦད་དེ་ཁྲག་རེད་ཤག་ཨ་མས་ཁོང་ཕྱིར་ཁྲིད་ནུས་མི་འདུག་གལ་སྲིད་སྨན་མིས་མཐོང་པ་ཡིན་ན་ཟིན་བྱས་ཧྭ་ཡིན་གྲོང་རྡལ་ཁྲིད་རེད་ཟེར་གྱི། ཨ་ཅག་ལགས། ཁྱེད་རང་གོས་དམར་ལྷ་མོ་བཏང་གནང་ཙང་ངའི་སྤོ་ལགས་ཏན་ཏན་སྐྱོབ་ཐུབ་རེད། འོ་རེད། ཨ་ཅོ་ཝང་ལགས། ད་ཆ་ནད་མང་པོ་ཅིག་ཡ་ཟེར་ཡ་ལ། དམག་མིས་ག་ས་ག་ལ་ཡོང་བྱས། སུའི་ནང་ལ་གློ་རྒྱབ་མཁན་གྱི་ནད་པ་ཡོད་ནའི་ཚང་མ་རུག་རུག་བཟོས་བྱས་མཚན་ལ་ཧྭ་ཡིན་གྲོང་རྡལ་སྐྱེལ་གྱི་ས། ད་ལྟ་ཁྱེད་ཚོའི་ནང་ལ་མི་ག་ཚོད་ཡོད། མི་གསུམ། སྤོ་ལགས་དང་ཨ་མ་ད་དུང་ང་བྱས། ངའི་པ་ཕ་ན་ནིང་གཏེར་ཁ་འདོན་གར་ཕྱིན་རྗེས་རྡོ་བསགས་བྱས་གྲོངས་པ་རེད། ཞའོ་ཀྲང་། རང་བུ་དེ་མཉམ་དུ་ཕྱིན་རྗེས་བུའི་སྤོ་ལགས་དང་ཨ་མ་སྨན་ཁང་ལ་བཙུགས་ནས། ཁོང་ཚོའི་ནང་ལ་དུག་སེལ་ཡག་པོ་བྱེད་རོགས། ལགས་སོ། བུ། ཨ་ཅག་ད་ནི་ལས་ཀ་ཡོད། རང་མཉམ་དུ་འགྲོ་ཐུབ་མི་འདུག་ཅོ་ཅོ་ལ་ཡིད་ཆེས་བྱེད་ཨ། ཅོ་ཅོ་དང་ང་གཅིག་པུ་རེད། ད་དུང་ཕར་ལོག་རྗེས་ཅ་ལག་འཁྱེར་དགོས་ཡ་ཚང་མ་འཁྱེར་ཤོག་དེ་སླེབས་སོང་ན་ཨ་ཅག་གི་ཁ་ལག་འདེབས། ཉི་མ་གསུམ་ནང་ཚུད་ལ་ཕར་ལོག་འགྲོ་ཆོག་མ་རེད་ད། ལགས་སོ། ད་ག་བྱེད་ཀྱི་ཡིན། མགྱོགས་རྒྱུགས། ལགས་སོ། བྱས་ན་འགྲོ་གི་ད། ཧྭ་ཡིན་གྲོང་རྡལ་ནས་གནས་ཚུལ་འབྱོར་གསལ་ལ་མི་200་ལྷག་ཙམ་ཤི་ཚར་ཤག་ཟེར་གི། མེ་གསོད་ཚོས་གོས་དམར་ལྷ་མོ་སྐུ་ཞིང་ཐད་བྱས་ཡ་བྱེད་མཁན་མེད་ཙང་། གདོན་འདྲེས་ཧྭ་ཡིན་གྲོང་རྡལ་སྣུག་པོར་བཟོས་ཡོད་འདྲ། མ་རུང་ཟེར་མཁན་མི་ངན་དེ་ཡིན་ན། ད་དུང་མེ་གསོད་བཅུ་གྲངས་ཧྭ་ཡིན་གྲོང་རྡལ་ནས་འབོད་རྩིས་བྱེད་དུས་ཚང་མ་མེ་མདའ་བརྒྱབ་བྱས་བསད་ཤག་ག་རེ་སྲིད་གཞུང་ཟེར་བ་རེད། གལ་སྲིད་སྲིད་གཞུང་འདི་འདྲ་མགོ་རྟིང་མ་ལོག་པ་ཡིན་ན་ང་ཚོའི་རྒྱལ་ཁབ་རེ་བ་ཡོད་མ་རེད་ལ། མི་མང་ལ་སྡུག་བསྔལ་ནས་ཐར་ཐབས་ཡོད་མ་རེད། བློ་མཐུན་ཞའོ་ཧོ་ལགས། སྐུ་རླུང་མ་གནང་། བློ་མཐུན་ཞའོ་སུ། ང་ཚོ་ཨེམ་ཆི་རེད། ཨེམ་ཆི་ཡིན་ན་ཨེམ་ཆིའི་འགན་འཁྲི་འཁྱེར་དགོས་རེད། གང་ལྟར་ང་ཚོར་ཡིད་ཆེས་བྱས་སྨན་བཅོས་བྱེད་གར་ཡོང་མཁན་མི་གཅིག་ལས་མེད་ནའི་ང་ཚོས་ནུས་ཤུགས་ཡོད་ཚད་བཏོན་བྱས་སྨན་བཅོས་བྱ་དགོས་རེད། ངས་ཚོང་དཔོན་གཞོན་པ་མངགས་ཚར་བ་ཡིན། དེའི་སྦུག་གི་ཁང་པ་ཁ་ཤས་ནད་ཁང་བཟོས་བྱས་ཞའོ་ཀྲང་ཁྱེད་གཉིས་ལ་དོ་དམ་བྱེད་བཅུག་ཡིན། ལགས་སོ། ག་འདྲས་འདུག་དེ་རིང་དྲག་ཕྱིན་འདུག་གས། ལྕམ་ཆུང་སྐུ་ཞབས། ངའི་སྲོག་བསྐྱབས་པ་ཐུགས་རྗེ་ཆེ། གོ་ཐོས་ལ་ཧྭ་ཡིན་གྲོང་རྡལ་ལ་ང་ནང་བཞིན་གྱི་ནད་མང་པོ་ཤི་ཚར་བ་འདྲ། ཁ་ཤས་དབུགས་མ་ཕྱིན་གོང་ནས་མེ་སྲེག་བཏང་ཤག་ཟེར་གི། ཡ། ཨ་ལས་རང་ཡར་ལོངས་དང་། ཡ། ལྟོས་དང་། རང་ད་ལྟ་རྦད་དེ་དྲག་མི་འདུག་ད་དུང་སྨན་ཉི་མ་གསུམ་བཏང་རྗེས་གློ་རྦད་དེ་སྦྱངས་འགྲིག་པ་རེད། ང་སྨན་ཡག་པོ་བྱས་ཟ་གི་ཡིན། ཀྲུང་ལུགས་དང་ཕྱི་ལུགས་སྨན་ཚང་མ་ཟ་གི་ཡིན། རང་ངས་སྨན་བཅོས་བྱས་པའི་བྱིས་ནད་ཕོག་པའི་ནད་པ་དང་པོ་དེ་རེད། རང་གིས་ངའི་སྨན་བཅོས་ལ་རོགས་པ་བྱེད་ཀྱི་ཡོད་རེད། གལ་སྲིད་རང་དངོས་གནས་དྲག་པ་ཡིན་ན། རྗེས་མ་ནས་ནད་པ་མང་པོར་ཕན་ཐོགས་དང་ཆ་རེད། པཱ་ལགས། ང་རང་ཚོའི་ལས་མི་ཁྲོར། ཁྱེད་རང་གིས་སྤྲད་པའི་སྨན་ཟས་རྗེས་དྲག་ཞེ་དྲག་ཕྱིན་བཞག་སྟབས་ཡག་རེད། ཁྱེད་རང་གིས་མཁྱེན་བྱུང་བས། ན་ནིང་ཧྥུ་ཅན་ལ་བྱི་ནད་ཤུགས་ཆེན་ཞིག་ཕོག་པ་རེད། སྐུ་ཞབས་ལི་ཅན་ཡིས་ཀྱིས་དུག་སེལ་གྱི་སྨན་ཁབ་གསར་གཏོད་གནང་རྗེས་བྱི་ནད་ལ་ཕན་ནུས་ཆེན་པོ་ཐོན་ཡོད་རེད། ཡིན་ནའི་ཡུས་ཕིང་ཐག་རིང་ཁུག་ཀྱོག་སོང་ཙང་སྨན་དེ་འདྲ་རག་ཡག་མི་འདུག་རེད་དེ་དུག་སེལ་གྱི་རྩ་བའི་རིག་པ་འདྲ་པོ་རེད། དེ་ཤག་ངས་སྨན་ཁབ་དང་ཁྱེད་རང་གི་ཀྲུང་ལུགས་སྨན་དེ་གཉིས་ཟུང་འབྲེལ་བྱས་ཚོད་ལྟ་བྱེད་ཀྱི་ཡོད། ཕན་ནུས་ཆེན་པོ་ཞེ་དྲག་ཐོན་གྱི། ཡག་པོ་འདུག་བུ་མནའ་མ། ཉི་མ་ངའི་བུ་ཅག་ཙ་ཀུང་གི་བྱི་ནད་ལས་རྣམ་པར་རྒྱལ་ཙང་། མི་སེར་ཚོས་ཁོང་ལ་ཧྭ་ཐོ་གསོན་པོ་ཟེར་བྲིས་པའི་སྒོ་བྱང་ཅིག་སྤྲད་པ་རེད། རང་གིས་ང་ཚོ་མི་ཚང་ལ་ཡང་བསྐྱར་ཅིག་རག་པ་བྱས་ན། ཨ་ནི་གཞན་ཚོ་གིས་མི་ཚང་གི་སྔོན་བྱོན་མེས་པོའི་ཞབས་འདྲེན་མ་ཞུས་ཚེ་ཆོག་པ་རེད། ཡིན་ནའི་ད་ནི་མ་རུང་གིས་ཧྭ་ཡིན་གྲོང་རྡལ་བཀག་སྡོམ་བྱས་རྗེས་ཡུས་ཕིང་ནས་ཐོན་པའི་ནད་པ་ཡོད་ཚད་ཧྭ་ཡིན་གྲོང་རྡལ་བཅུག་བཞག་པ་རེད། དངོས་གནས་སྨན་བཅོས་བྱེད་ཐུབ་པའི་ནད་པ་ཉུང་ཉུང་རེད། ཉིན་མོ་ཁ་ཤས་མ་ཕྱིན་པར་ཧྭ་ཡིན་གྲོང་རྡལ་རྦད་དེ་མིའི་རོས་ཁ་མ་ཡོང་བཟང་པས། ད་ང་སྐྱེས་རྗེས་རྫི་བསྡད་པ་འདྲ། ཞིང་ཆེན་ནས་ཀྲོན་ཡོན་ཞིང་ལ་ཕེབས་ཤག་ངས་ཡུས་ཕིང་ལ་ནད་ཡམས་ཁྱབ་པའི་སྐོར་ཁོང་ལ་ཞུ་ཡག་མ་བྱུང་། ཞིང་ཆེན་ནས་ཀྲོན་ཡོན་ཕེབས་འདུག་གས། ད་ག་དེ་ག་རེ་བྱེད་ཡིན་པ། ང་ཞིང་ཆེན་ནས་ཕེབས་པའི་ཀྲོན་ཡོན་མཇལ་དགོས་ཡོད། རང་རེད་འདུག་དོན་དག་ག་རེ་ཡོད་ཤོད་དང་། ང་ཀྲོན་ཡོན་ཞིང་ལ་མཇལ་དགོས་ཡོད། ཞིང་ཆེན་ནས་ཕེབས་པའི་དཔོན་པོ། མཇལ་ཆོག་ཆོག་དེ་འདྲ་ཡོད་རེད་པས་ཨ། དམག་སྤྱི་མ་ལགས་ཀྱིས་ད་དུང་རང་བྱང་དམག་མེད་འགྲོ་ཟེར་ཐུགས་དོགས་གནང་གི། རང་གིས་ད་དུང་ཀྲོན་ཡོན་ཞིང་ལ་འཚོལ་ཡོད། རང་གིས་ཀྲོན་ཡོན་ལྐོག་གསོད་བཏང་རྩིས་ཡོད་པས་ཨ། ངས་སྨན་ཁང་ལ་ནད་པ་ཁ་ཤས་ཉར་བ་ཡིན། ཡུས་ཕིང་ལ་བྱི་ནད་ཁྱབ་མེད་འགྲོ་བཟང་པས། བྱི་ནད། དེ་ཤེས་རེད། ཞེད་སྣང་སྐུལ་ཡོད་པས། ངས་ཞེད་སྣང་སྐུལ་གྱི་ཨེ། བྱས་ན་དམག་སྤྱི་མ་ལགས་ཀྱིས་ཧྭ་ཡིན་གྲོང་རྡལ་བཀག་སྡོམ་བྱས་ག་རེ། ཧྭ་ཡིན་གྲོང་རྡལ་ལ་མི་200ལྷག་ཙམ་ཤི་བཞག་ཟེར་གྱི། ངས་བཤད་སྟངས་ནོར་མ་སོང་ཨ། འདི་སུས་ཟེར་འདུག་ཨ། དཀྲོག་གཏམ་བཟོ་མཁན་སུ་རེད་ཨ། ངས་རང་བཤད་གོ། ཝང་ཞའོ་ཧུ། རང་མགྱོགས་སུ་ཕར་ལོག་ན་དགའ་གི་རེད། ཤེས་མ་གཏོགས་ད་ལྟ་དམིགས་བསལ་དུས་སྐབས་སོང་ཙང་ངས་རང་ག་དུས་བསད་བསད་རེད་ད། ག་རེ། ཁྱེད་རང་གིས་ཡུས་ཕིང་ཇག་ཤོག་དམག་སྤྱིའི་གོ་གནས་དེ་དགོངས་པ་ཞུ་ཡིན་ཟེར་ལ། ངས་གོ་ནོར་ཐེབས་ཡོད་མ་རེད་པ། ད་ག་རེད། ཀྲོན་ཡོན་ཞིང་ལ་དུས་ལ་ངས་གང་བྱུང་མང་བྱུང་བཤད་ནུས་ཀྱི་རེད་པས། ང་ལོ་50སླེབས་སོང་། མིག་ཅིག་ཤོར་སོང་། ད་ཡིན་ན་དམག་རྒྱབ་ཐུབ་ཡ་མི་འདུག་ཡིན་ནའི་ཡུས་ཕིང་གི་རི་ལུང་ཀུན་དང་རྩྭ་རྐང་གཅིག་ཡིན་ནའི་ང་མ་རུང་གི་ཤ་ཁྲག་ལྟ་བུ་ཡིན། ང་ཡུས་ཕིང་གི་མི་སེར་ལ་དེ་བས་བརྩེ་དུང་ཟབ་པོ་ཡོད། མི་གཞན་དག་གིས་ཡུས་ཕིང་གི་སྲིད་སྐྱོང་བཅུག་ན་ངས་བློས་མ་ཐོངས་པ་མེད། ང་བློ་བདེ་པོ་མི་འདུག་ལ། ཡིན་ནའི། འདི་དམག་དཔོན་ཆེན་མོའི་དགོངས་པ་ལྟར་བྱས་ན། ཨོ། བསམ་ཤེས་ཐུབ་གི། ཀྲོན་ཡོན་ཞིང་ལ། ངས་བསམ་ཤེས་ཐུབ་གི། མ་ཆུ་ད། ཁྱེད་རང་གིས་དམག་དཔོན་ཆེན་མོ་རྒྱུས་ཡོད་རེད། ཁོང་འཇོན་ཐང་ཅན་ལ་མཐོང་ཆེན་དང་དམངས་ཀྱི་འདོད་པ་སྐོང་ཐུབ་མཁན་ཞིག་རེད། དམག་དཔོན་ལགས་ཐུགས་འདུན་འདི། ངེས་པར་དུ་ཡུས་ཕིང་ལ་དམངས་ཀྱི་ཡིད་ཆེས་ཐོབ་སའི་མི་ཨ་ཡོད་ནང་གི་ད་ཡོད་ཞིག་གདམ་དགོས་ཀྱི་ཡོད་རེད། ང་ཡང་འོས་འགུག་མི་སྣ་བྱས་ན་འགྲིག་གི་རེད་པ། གདམ་མ་ཐུབ་ན་ང་མུ་མཐུད་དམག་སྤྱི་བྱེད་རྒྱུ་རེད། འོས་འགུག་གི་མི་སྣ་འཚམ་པ་ཁ་ཤས་ཤིག་འདུག་ངས་ཐུག་འཕྲད་བྱས་པ་ཡིན་ལ། དམག་སྤྱི་ལགས་ཚབ་ཞུས་བྱས་སྐུལ་སློང་བྱས་ཙང་མང་ཚོགས་ཀྱི་བསམ་འདུན་ཤེས་རྟོགས་ཡག་པོ་ཡོང་ཆེད། ངས་ཡུས་ཕིང་གི་ཕྱོགས་ཡོངས་ཀྱི་བསམ་འཆར་བསྡུ་ལེན་བྱེད་རྩིས་ཡོད། དམག་སྤྱི་ཆེན་མོས་གསུངས་ན་ག་འདྲས་དགའ་ཡོད་ན། ལགས་སོ། ཐུགས་རྗེ་གནང་དམག་དཔོན་ལགས། ལགས་རེད། མ་རུང་བའི་འདེམས་ཁོངས་ནང་ཞུགས་འདོད་འདུག་མེད་ཟེར་ལབ་ཤེས་ཡ་མི་འདུག་གལ་སྲིད་དམངས་ཀྱི་འདོད་པ་དང་མཐུན་པ་ཡིན་ན། ཡུས་ཕིང་མི་སེར་གྱི་བསོད་ནམས་རེད། ཉུང་ཤོས་ལས་དམག་སྲིད་ཀྱི་དབང་ཆ་ཁག་ཁག་བཟོ་ཐུབ་རེད། ངེས་པར་དུ་ཐབས་ཤེས་བྱས་རྗེས་ཡུས་ཕིང་ལ་བྱི་ནད་ཕོག་པའི་གནས་ཚུལ་དེ་ཞིང་ཆེན་ལ་བཤད་དགོས་རེད། ཡོང་ང་། ང་ཞིང་ཆེན་ཚགས་པར་ལས་ཁུངས་ལ་སྤུན་ཀྱག་ཞུས། ཡང་མེད་ན་ངས་ཞིང་ཆེན་ཕྱིན་དགོས། ཡག་པོ་བྱུང་སོང་། ཡིན་ནའི་ལམ་ཐག་རིང་པོ་སོང་ཙང་ཉིན་མ་ག་ཚོད་འགོར་རེད། ཉུང་ཤོས་ལས་ཉིན་མ་3འགོར་རེད། ཉིན་མ་3ཨེ། གལ་སྲིད་དོ་དགོང་ཐོན་ན། ཉིན་མ་2འགོར་རེད། བྱས་ན་དོ་དགོང་ཐོན་རྒྱུ་རེད། ཉིན་མ་གཅིག་ནང་ནས་མི་བཅུ་ཕྲག་ཐ་ན་མི་བརྒྱ་ཕྲག་གི་སྲོག་སྐྱོབ་ཐུབ་རེད། ཡོང་ང་། ཡུས་ཕིང་གི་ཁྲོམ་ལ་ཡང་གང་སར་རྩ་ཚིག་བཞག་ཡོད་རེད། ད་ཐེངས་ཇག་བཅོམ་གྱི་ཞལ་འདེབས་བསྡུ་ཡག་མིན་པར། རྫོང་དཔོན་དང་སྒོ་འབྱེད་རྒྱུ་རེད་འདུག་ཡུས་ཕིང་གི་མི་སེར་ངོས་ནས་བཤད་ན། དོན་ཆེན་ཞིག་ཡིན་པ་སྨོས་མེད་རེད། ཨ་མཆོག་ལགས། ད་ལྟ་སྒོ་འགྲམ་ལ་ཙག་ཙིག་བཞག་ཤག་གཟིགས་ག་ཐེགས་དང་། ངས་དངོས་གནས་མགོ་ཚོས་མ་སོང་། དུས་ཚོད་འདི་འདྲས་ལ་རྫོང་དཔོན་འདེམས་བསྐོ་བྱས། སྐབས་འདི་འདྲས་ལ་མི་ཚང་མ་བསྡུ་རུབ་བྱས་པ་ཡིན་ན་རིམས་ནད་འགོས་བདེ་པོ་ཡོད་རེད་པ། དེའི་གོ་སྐབས་ཅིག་རེད། ང་ཚོས་ཞིང་ཆེན་གྱི་ཀྲོན་ཡོན་ལ་རེ་འདུན་ཞུས་རྗེས་ཞིང་ཆེན་ནས་ཡུས་ཕིང་ལ་བྱིས་ནད་ཕོག་པ་དེ་ཤེས་རུ་བཅུག་རེད། མི་སེར་གྱིས་གནས་ཚུལ་ཤེས་རུ་བཅུག་རེད། ཡ། ས་སྐུ་ཞབས། རང་སྨྱོ་གི་འདུག་གས་ཨ། ད་རང་ཐང་སོང་ངས། ང་ཉིན་མོ་ག་ཚོད་ཉལ་སོང་། དེ་རིང་ཚེས་པ་ག་ཚོད་རེད། ཚེས་16་རེད། 16་ཨེ། ཉིན་མོ་གསུམ་རྗེས་ལ་ང་ཡུས་ཕིང་ལོག་ཡིན། ཝང་ཞའོ་ཧུང་གིས་རང་ཝུ་ཧན་དམག་དོན་སློབ་གྲྭར་ཕྱིན་པ་རེད་ཟེར་ལབ་པ་མ་རེད་པས། ད་ལྟ་ལོག་ཕྱིན་ན། ཉིན་མོ་གཉིས་གོང་ནས་གནས་ཚུལ་དེ་ཤེས་པ་ཆ་བཞག་ནས། ཉིན་མོ་གསུམ་རྗེས་ལ་ང་ཝུ་ཧན་ནས་ཡུས་ཕིང་ལ་སླེབས་རེད། ཨ་ཙི། གཞན་ཚོ། རང་གི་ཨ་མ་ཨ་ཧྥང་དང་གཅུང་པོ་གྲོངས་རྗེས་དུར་མཆོད་བྱས་ཚར་ཙི་རེད། ལོག་ཕྱིན་ནས་ག་རེ་ཡོད་རེད། ད་སོ་སོའི་སྲོག་སྐྱེལ་ག་མ་འགྲོ། ངའི་ཨ་མ་གཅིག་མེད་པ་ཆགས་ཚར་བ་རེད། ང་ཨ་མ་གྲོངས་གྲོངས་དེ་ལྟ་བྱེད་ག་འགྲོ་གི་ཡོད། ཚེས་པ་19འི་ཉིན་མོ། ཁོང་དགུང་ལོ་50་ཕེབས་པའི་འཁྲུངས་སྐར་རེད། བྱས་ན་ང་ཡང་མཉམ་དུ་ཡོང་གི་ཡིན། ཡོང་མོ། ང་ཁྱེད་རང་ལ་རྡེའུ་བཀག་རོགས་བྱེད་དགོས་རེད་པ། སྐུ་ཚེ་ལགས། ང་ཡང་མཉམ་པོ་ལོག་ཡོང་གི་ཡིན། ངའི་ཚ་མོ་ལོ་50་སླེབས་འགྲོ་ཡོད་རེད། ང་ཨ་ཞང་ཡིན་པའི་ཁུལ་རེད། ང་ལྟ་བྱེད་ག་འགྲོ་གི་ཡིན། དམག་སྤྱི་མ་ལགས། ཏོག་ཙམ་ནས་ཁྱེད་རང་གིས་གཏམ་བཤད་སྟེགས་བུ་ཕ་གིའི་སྒང་ཐད་རྗེས། མང་ཚོགས་ཚོ་རྫོང་དཔོན་ཆགས་པའི་རྗེས་ལ་སྲིད་སྐྱོང་གནང་སྟངས་གསུང་དགོས་ད། ཨོ། དེ་འདྲ་ཡིན་དགོས་བྱུང་། ཧེ། ཁྱེད་རང་ཐུགས་བདེ་པོ་གནང་ཞིག་གང་ལྟར་ཡུས་ཕིང་གི་མི་སེར་ཚོས་ང་རྫོང་དཔོན་ཡིན་པ་ཁས་ལེན་པ་ཡིན་ན། ངས་དམག་སྤྱིའི་གོ་གནས་འདི་ལམ་སང་སྤྲད་ཀྱི་ཡིན། ཡ། འོས་སྒུག་མི་སྣ་ད་དུང་མ་འཛོམས་མེད་ག་རེད། ཡ། ཧེ། ཡ། པཱ་ལགས། བུ་མནའ་མ་རང་འདི། པཱ་ལགས། ད་རིང་ཞིང་ཆེན་ནས་ཕེབས་པའི་ཀྲོན་ཡོན་གྱི་རྫོང་དཔོན་འདེམས་བསྐོའི་མཛད་སྒོ་གཙོ་སྐྱོང་གནང་གི་རེད། བུ་མནའ་མ་ངས་མཛད་སྒོའི་སྒང་ལ་ཡུས་ཕིང་ལ་བྱིས་ནད་ཁྱབ་པའི་གནས་ཚུལ་ཁྱབ་བསྒྲགས་བྱེད་ཀྱི་ཡིན། ཡིན་ནའི་ཀྲོན་ཡོན་དང་མ་རུང་གོང་འོག་ངན་འབྲེལ་བྱས། གུས་མོར་དཀྲོག་གཏམ་བཟོས་པའི་ཉེས་པ་བཀལ་ཡོད་བསམ་པས། གནས་ཚུལ་ག་རེ་ཆགས་ནས་ཡུས་ཕིང་ལ་གནས་ཚུལ་ག་རེ་ལྷག་ཡོད་མེད་མི་སེར་ཤེས་རུ་འཇུག་རེད། ཞིང་ཆེན་དང་རྒྱལ་ཁབ་ཚང་མས་ཡུས་ཕིང་ལ་བྱིས་ནད་ཁྱབ་པ་དེ་ཤེས་དགོས་རེད། འགོག་བཅོས་མ་བྱས་ན། ས་ཁུལ་ཡོངས་དང་ཐ་ན་ཞིང་ཆེན་ཡོངས་ལ་གནོད་འཚེ་བཟོ་གི་རེད། བྱས་ཙང་ངས་སེམས་ཐག་བཅད་པ་ཡིན། གལ་སྲིད་དངོས་གནས་ཚུར་ལོག་མ་ཐུབ་ན། པཱ་ལགས་ཀྱིས་གུས་མོར་བཀའ་བཀྱོན་མེད་པ་གནང་རོགས། བུ་མནའ་མ།